ད་སེང་གེ་ལས་སེང་གེ་སེང་གེ། ཏེ་ཏེ་རེ་ཏེ་ཏེ། ཏེ་ཏེ་རེ་ཏེ། དེ་གི་ཁྲ་དེ་གི་ཁྲ། ཏེ་ཏེ་རེ་ཏེ་ཏེ། ཏེ་ཏེ་རེ་ཏེ་ཏེ། ཏེ་ཏེ་རེ་ཏེ། ཁ་ལག་ཅིག་ཟ་བར་འགྲོ་ཡ་ཡིན་ད་རིང་། གཟའ་ལྷག་པ་སྤུ་གུ་ཉི་མ་ཕྱེད་ཀ་བྱས། ཁ་ལག་ཅིག་ཟ་བར་འགྲོ་གི་ཡིན་ས། ད་དེ་ཁོང་ཚོ་ཕྱི་ལོགས་འགྲོ་གི་ཡིན་ས། ཁྱོད་ག་ཅི་ཁ་ལག་ཟ་ཡ་མེད། ཁ་ལག་མ་ཟ་ན་ག་འདི་ཟོན་དགོས་རེད། ད་དེ་པ་པ་དང་ཁོ་གཉིས་འགྲོ་ཚར་སོང་། དེ་ལ་ཡོད་ཁ་ལག་ཟ་ཕྱི་ལོགས་སྤུ་གུ་རྩེད་མོ་རྩེ་ས་ཡག་པོ་དཔེ་ཡོད། ཁོང་ཚོ་འགྲོ་གི་ཡོད་ད། སྐྱིད་པོ་འདུག་མ་མ། Ja, inderdaad. Een keer die kaaspoot, twee stukjes of drie? Twee stukjes, ja. Met frietjes of? Met, nee, frietjes. Salad, salad, salad. Ja. En dan die voor de kinderen, tomaatbolletjes met tomaat. En dan die een keer ribjes, zei ik. Maar wat? Pasta bolognese. Eén pasta bolognese. Pasta bolognese. Ja. En die balletjes tomaat. Ja, balletjes, ik heb gezegd, hè. Balletjes tomaat. Ja, met frietjes ook, hè? Ja. Ja. En dan een keer de sliptong. Sliptongetjes met frietjes. Voilà, zo. Super. Ja. ད་རིང་སླིབ་ཏོང་ཟ་ལེ། ད་རིང་གནམ་གཤིས་དཔེ་སྐྱིད་པོ་འདུག་ད་རིང་། ཨ་ནི། སྤུ་གུ་ཚོ་ཕ་གིར་ཕ་གིར་རྩེད་མོ་རྩེ་བསྡད་འདུག་གནམ་གཤིས་དཔེ་སྐྱིད་པོ་འདུག་ཨ་ནི་ཅིག་ལྟོགས་ནས་བསྡད་བསྡད་དེ། འདི་ག་འདི་ཞྭ་མ་ཕུད་འགྲོ་ད་ཏེ་ཙེ། ཝེ། འདི་ག་འདི་ཞྭ་མ་ཕུད་འགྲོ་ད་འདི་ཏི་ཏི་མ་ཞྭ། འདི་དེ་ལ་ཞྭ། ཨ་ནི་གཅིག་གསུང་ཡོད་དེ་ཏེ་ཙེ་ན། ཧ་ལོ། ད་རིང་ང་ལས་ཀ་ཉི་མ་ཕྱེད་ཀ་ཡིན་པ། ཨ་ནི། ཁོ་སྔོན་ཆད་ན་ཉི་མ་གང་ཟག་ཡོད། ཨ་ནི་ངས་ཁོ་ཡི་ཉི་མ། ད་རིང་ལས་ཀ་ཞེ་དྲག་མི་འདུག་ལ་ཉི་མ་ཕྱེད་ཀ་བཞག་ནས་སླེབས་སོང་། ང་གཉིས་ཀ་སྤུ་གུ་ཡི་ཉི་མ་ཕྱེད་ཀ་རོ། ཨ་ནི་ཕྱི་ལོགས་ལ་ཁ་ལག་ཟ་བ་འགྲོ་ཐུབ་ལེ་ཡིན་པ། ནང་ལོགས་ལ་དེ་རྩེད་མོ་རྩེ་གི་འདུག་ནང་ལོགས་ལ་རྩེད་མོ་ ལན་ཆི་གར་ཌེན་འདུག་འདུག་ནང་ལོགས་ལ་འདུག་ནང་ལོགས་ལ་དཔེ་ཡག་པོ་འདུག་ཨ་ལས། འདི་ཟ་ཁང་ཞིག་འདུག་ཕྱི་ལོགས་ལ་རྩེད་མོ་རྩེ་ས་དཔེ་ཡག་པོ་འདུག་ལ་ནང་ལོགས་ལ་རྩེད་མོ་རྩེ་ས་འདུག་ལ་ཟེར་བ། ནང་ལོགས་ལ་ཡོད་པ་ད་ངས་ཧ་གོ་གོ་ང་དེ་སླེབས་ས་དང་པོ་ཡིན་པ། ཁ་ཆེ་ང་ཚོ་ནང་མི་ནི་ཧེ་སྟེ་འོ་ར་ད་ཀི་ནོ་ཀི་ལ་ཞེ་དྲག་སླེབས་མི་འདུག་ཨ། འདི་ཕྱི། ངས་བལྟས་ཚེ་འདི་མེ་ནུ་ཁོ་ནི་བདུད་བདུད་གཡུག་བཤད་རྒྱུ་ན་ག་རེ། གཡུག་དང་གཡུག་དང་། ཨིན་ཆི་གི། མི་ལྟ་ལོ་མི་ཚང་མ་གྲངས་འཛིན་ན་ཞིག་ཡོད་ཀྱང་། ད་དེ་ཁ་ལག་ཟ་ས་མི་གྲངས་འཛིན་ན་ཞིག་རེད་ཤི་ད་ད། འདི་ངས་རེད་ཤ་ད་དེ། དེ་དཔེ་སྐྱིད་ཏོག་ཏོ་ཨ་ཁུ་རྩེད་མོ་རྩེ་ས་དཔེ་སྐྱིད་ཏོག་གནམ་གཤིས་དཔེ་སྐྱིད་པོ་འདུག་ད་ཁ་ལག་སླེབས་སོང་། ངའི་ཀ་ཅི་དེ་ཞིག་ག་ངའི་ཧྥུ་རིཊ་ཁ་བ། ཧྥུ་རིཊ་ཁྱི་ལས་འོ་ལ་སི་མ་མ་ལོ། བདེ་སྐྱིད་ལ། ངས་ཚེ་ལག་པ་སྤྲོད་ཞུ་མ་མི་འདུག་ཞལ་ལག་མཉེས་པོ་གནང་གོ། ཨོ་བ་ལ་ཅེ་སི་བདེ་སྐྱིད་དེ། བདེ་སྐྱིད། འདི་ཁ་ལག་ཟ་མ་མ་ཁ་ལག་ཟ་ཤི་ད། ཐུ་མ་ཟ་ཐུ་མ། མོ་ཀྲུ། ཨོ་བདེ་སྐྱིད། བདེ་སྐྱིད་ཅིས་དགོས་མ་མ་གང་ཅིས་དགོས། འདི་ཊོ་མེ་ཊོ་རེད་མ་མ། ད་དེ་པི་མོ་ཅིག་དགོས་འོ་ནི་མི་ཉིན་ད་འདི་ཤ། སྤུ་གུར་ཁ་ལག་ཅི་འདུག་ཟ་ཟ་ཅི་མི་འདུག་ད་ ཁ་ཤས་ཨ་མ་དེ་ལྟར་ཟེར་གཏོང་གི། ཨ་མ་དེ་སྐྱོ་བ་དེ། ཨ་ནི་ལག་ན་ནི་ག་རེ། ནི་ཀ་ལ། འོ་དེ་དེ་འདི། འདི་ཞོག་ཁོག་དེ་ག་ལ་རེད། ང་ཚོ་ས་ཉིན་ཉིན་གོ་ཐོག་ཏུ་དང་། དེ་ནས་ཟ་ང་མང་པོ་འདུག་དེ་ཡང་མ་བཞག་ཞོག་ཨིན་ཇི་ག་འདྲ་བཞག་ཡོད་ཟེར་བྱས་མ། ཁྱོད་རང་ཟ་ས་ཡོད་ར། ངས་ང་ཚོ་ཟ་ས་ངས་སྤྲད་ག་ཡོད་མ་ང་ཚོ་ཚ་བོ་རེད་ཟེར། ངའི་བི་ཁ་ལ་པི་ཚ་བོ་རེད། སློབ་གྲྭ་གཅིག་པ་ནས་དེ། Pizza, pizza. Yango. ཨོལ་བོ་སློབ་གྲྭ་གཅིག་པ་ནས་དེ། Yango ཡིན་ན་ཁོ་བིར་དེ་ལས་ཡ་ཡོད་ར། Yango, Yango དེ་ལ་སེ་དེ་འདུག་ང་ཁོ་ཡིན་དུ་སེ་དེ་ཡོད། ཡང་ཚེ། ཨ་ནི་ཏེས་ཏི། ཡང་ཚེ་བབ་ནི་གཅིག་ལྟ་ཞིག་དང་། ད་གཅིག་བསྟན་ཤོག་ཨིན་ཀེ། ཨོ་དེ་མ་ཕྱི་ལོགས་འགྲོ་ན་ཡང་། ཤོག་ལབ་མགྱོགས་པོ། ཕྱི་ལོགས་མ་འགྲོ་ཨ་ལ་མི་ཁྱི་འགྲོ་ད་ལབ། ཏོ་སེ། རུམ་ཟ་ནི། ཡ་དེ་ནི་ཚང་མ་འགྲོ་ད། ཨ་དེ་དེ། ཡོད་མ། ཨ་ནི་ཀ་ཐག་པ་འདུག་ཁ་ཐག་པོ། མ་མ་ཀེ་ར་ཤི་ད་ཆི་ནི། མ་མ་སང་མ་སི་ནི་ཤི་ད། ཨོ་ད་དེ་ཕྲུ་གུ་རྩེད་མོ་རྩེ་ག་འགྲོ་ས་ཁ་ལག་ཟ་ས་ཡིན། ཨ་ནི་ཁ་ལག་དེ་ལ་དཔེ་ཞིམ་པོ་འདུག་ཞེ་སྡང་ནི་ཁ་ལག་དེ་ཚོ་དཔེ་ཡག་པོ་འདུག་ཨ་ནི་ཁ་ལག་ཟ། ད་ཕྲུ་གུ་རྩེད་མོ་རྩེ་ད་ཏིས་ཕྱི་ལ་ལོག་འགྲོ་ཡ་ཡིན། རང་ཚོ་ཁྱེད་རང་ཚོ་གི་ངེད་ཀྱི་ཅིག་བི་ཌི་ཡོ་ལྟ་གི་འདུག་ར། ནས་སབ་སི་ཀ་རའིབ་དཔེ་ཉུང་ཉུང་ཅིག་འདུག་ལེ། ད་ད་ལྟ་བར་དུ། ད་ལྟ་བར་དུ་ཡིན་ནའི་རྒྱབ་སྐྱོར་བྱེད་པ་ལ་ཐུགས་རྗེ་ཆེ་གནང་ཚང་མ་ལོ་ལ། ཡིན་ནའི་གང་མང་མང་སབ་སི་ཀ་རའིབ་གནང་རོགས་གནང་། དེ་ཕྲུ་གུ་གཉིས་སླེབས་སོང་། ད་འདི་གའི་རྫས་ཤོག་ད་ཅིག་ལ་ད་མ་མ་སྐྱིད་པོ་བྱུང་སོང་། རྩེད་མོ་མང་པོ་རྩེས་པའི་ཁ་ནས་སྐད་ཆ་བཤད་ད་ལ་ད། ཁ་ནས་ལ་ད། དེ་ཁོས་ད་དོག་ལོ་སྒང་ལ་ཁ་ལག་ཟ་བ་དོ་དེ་ཚང་མ་བསྐྱུས། པ་པ་ནང་ལོགས་ལ་པེ་ཤ་སྤྲད་ག་འགྲོ། དེ་གིས། ཁ་ནས་མ་སྐད་ཆ་ཡག་པོ་ཅིག་བཤད་ཤིག་མི་ཡུབ་མ་འདི་ལྟ་གོ་ད་སྐད་ཆ་ཡག་པོ་ཅིག་བཤད་ད། ཁ་ནས་རྩེད་མོ་རྩེ་ཡིན་ལ་ད་ནི། ལེ་པན་ག་རེ་བྱིན། ལེ་པན་ཨ་ཆུ་མོ་འདུག་ལེ་པན་ཆུ་མོ་འདུག་ལེ་པན་འདི་ནི་ཧ་གོ་ཡི་བ་དེ་འདྲ། དེ་འདྲ། ཨ་ནི། ནང་ལ་དེ་འདྲ་ཅིག་བ་དེ་འདྲ་དེ་འདྲ་ལེ་པན་དེ་འདྲ་ཞུ་རུ་སོང་བ་འདུག་ཨ་ནི་འདི་གི། ཀིམ་ཏོ་ཁ་བོ་འདུག་ཨ་ལེ་ཀིམ་ཏོ་ཁ་བོ་འདུག་ཨ་ནི། ཨ་ནི་འདི་གི་ག་རེ་ད། ད་སློབ་གྲྭ་རྫོགས་རེད་ད། འདི་གི་སང་ཉིན་སློབ་གྲྭ་ཉི་མ་མཐའ་མ་རོ་ཨ། རེད། རེད་བས་ཁ་ནས་སྐད་ཆ་བཤད་ད་དེ་ཤོད་ད། ད་ཏུང་ཡའི་བི་ཛི་རེད་ཤག་བེད་ཁོ་རང་། སྐད་ཆ་མ་བཤད་ན་མི་ཨ་ཡི་མི་འདུག་ལ་ད་བཀྲ་ཤིས་བདེ་ལེགས་ལ་ད་ཚང་མ་ལོ་ལ། དེ་ད་ད་ཚུར་ཤོད་ད། གད་མོ་ཤོར་ནས་བཀྲ་ཤིས་བདེ་ལེགས་ལ་ད། ཨ་མ། ཨོ་དེ་ད་ཁོ་ལེན་བུ་ཟ་རེད་ལེ་མོན། རྒྱ་མཚོ་སྐྱིད་པོ་བྱུང་སོང་མ་མ། སྐྱིད་པོ་བྱུང་སོང་ཁ་ནས་སྐད་བཤད་ད། གནམ་གཤིས་ཡག་པོ་འདུག་ཨ་ད་རིང་། ཨ་ནི་རྒྱ་མཚོ་ད་རིང་སློབ་གྲྭ་ལ་ཡག་པོ་བྱེད་རེད་བས། ད་སློབ་གྲྭ་འཛིན་གྲྭ་ག་ཚོད་འགྲོ་ཡ་རེད། བཞི་པ། འཛིན་གྲྭ་བཞི་པ་འགྲོ་ཡ་ད་གོ། ཡ། ང་ཚོ་ཏིས་ཤེས་ཐོན་འགྲོ་ཡ་ཡིན། ད་བྱས་ཏིས་མ་མ་ཕན་ཏ་གང་བཞག་བཞག་ད་ཏིས་ད་པ་པ་ཤོག་ཞིག་པ་པ་ཤོག་ཞིག་རྩེ་འདུག་དེ། དེ་ལ་ཕྲུ་གུ་ལ་དཔེ་ཡག་པོ་འདུག་ད། རྩེད་མོ་རྩེ་ས་ཆེ། ཕྱི་ལོགས་ཨེ་འདྲའི་འགྲོ་ཆེ་དཔེ་ཡག་པོ་འདུག་ད་ཨེ་འདྲའི་འགྲོ་ཞིག་འདུག་ཟ་ཁང་དེ། ད་དེ་སང་ཉིན་ད་ཕྲུ་གུ་སློབ་གྲྭ་ཉི་མ་མཐའ་མ་ཆགས་ཀྱི་ཡོད་རེད། ཨ་ནི་སློབ་གྲྭ་དགེ་རྒན་ལ་མེ་ཏོག་དང་རྔན་པ་དེ་འདྲ་སྤྲད་འོང་འདུག་ཨ། ཨ་ནི་བདེ་སྐྱིད་སློབ་གྲྭ་ལ་དགེ་རྒན་གཉིས་ཡོད་རེད། ཨ་ནི་དགེ་རྒན་གཉིས་ལ་མེ་ཏོག་འདི་གཅིག་དང་། དགེ་རྒན་གཅིག་ལ་འདི་ཉོས་ཡིན། འདི་མེ་ཏོག་འདི་ལྟ་དང་ཁ་བཟང་ཞེ་པོ་ཞིག་འདུག་གསར་པ་ཞིག་འདུག་ལྟ་དང་། སྙིང་རྗེ་པོ་ཞེ་པོ་འདུག་འདི་མེ་ཏོག་འདི། གོ་ལོག་འདྲ་བོ་དེ་འདྲ་འདྲ་བོ་འདུག་ཡ། རྒྱུ་ཆ་ཞིག་ཡོད་ར། མེ་ཏོག་ཡོད་སྙིང་རྗེ་པོ་འདུག་དགེ་རྒན་གཅིག་གཅིག་ལ་འདི་བྱས། འདི་རྒྱལ་མཚན་དགེ་རྒན་ལ་རེད། འདི་རྒྱལ་མཚན་དགེ་རྒན་ལ་རེད། ཨ་ནི་དེ་རྒྱལ་མཚན་ང་ཅིག་ལོ་སྐྱེས་སྐར་བར་ཌེ་དེ་དབྱར་ཁ་ལ་འཁེལ་གྱི་ཡོད་རེད། ཕྱི་ཟླ་8པ་ལ། ཨ་ནི་ཁོང་ཚོ་སློབ་གྲྭ་སྔོན་ལ་བཏང་བཅུག་འདུག་ཨ། ཕྲུ་གུ་རེ་རེ་ལ་ཨེ་འདྲས་གཅིག་གཅིག་དང་ཝ་ཧྥལ་དང་བྱི་རིལ་རེ་རེ་བཅམ་ནས་བསྐུར་ཡ་རེད། ཨ་ནི་ངས་སྟོན་གྱི་སྟོན་གྱི་བྱེད་གོ། དགེ་རྒན་ལ་ཐུགས་རྗེ་ཆེ་ལབ་ནས། འདི་དགེ་རྒན་ལ་མེ་ཏོག་ཨེ་འདྲས་གཅིག་གཅིག་མཉམ་དུ་ལ་འདི་ཅོག་ལེ་ཊི་མེར་སི་ལབ་འདི་གཅིག་གཅིག་ཨེ་འདྲས་འདྲ་གཅིག་སྤྲད་ཡིན། འདི་བདེ་སྐྱིད་རྒྱལ་མཚན་དགེ་རྒན་ལ་རེད་འདི། ཨོ་ཨ་ནི་ཁོ་རང་ད་ཁོ་རང་ང་ཅིག་སྐྱེས་སྐར་ད་ག་ལེ་རེད། ཕྱི་ཟླ་8པ་ལ་འཁེལ་བསྡད་ཡོད་རེད། ད་འདི་ཕྱི་ནས་སྔོན་ལ་ཕྲུ་གུ་ལ་འདི་རྔན་པ་སྤྲད་འོ་དོ། ཨ་ནི་ལོ་རྟག་པར་བྱེད་བསྡད་ཡོད་རེད་དེ་ནམ་རྒྱུན་སློབ་གྲྭ་ལ། ད་རིང་དེ་ལ་ད་རིང་ང་ཚོ་ཡིན་ཏིས་ལེ་ཊི་འགྲོ་ཆགས་ས། ཁ་སང་ནས་ཏིས་ནུབ་ཆ་རྒྱག་ད་དེ་འདྲ་ཕྱི་ནས་རང་ཁ་སང་ཏིས་བྱེད་ལ་འགྲོ་ཆགས་དེ། འདི་དོ་འདི་ཅ་ལག་བླུགས་ས་རེད། དེ་ནང་ཕྲུ་གུ་རེད་དེ་རྔན་པ་ལོངས་སྤྱོད་བྱས་རེད། འདི་ནང་ལོགས་གུ་ལ། ད་ད་རིང་འདི་ལ་སང་ཉིན་སློབ་གྲྭ་མཐའ་མ་ལ་ཟིན་དུས་ཙང་ག་ལ་ཨ་ནི། ག་ལ་ག་རེ་སློབ་གྲྭ་ལ་ཟ་ཡ་དུས་ཚོད་མི་འདུག་ཨ། ང་གཉིས་ཏིས་ལེ་ཊི་ཆགས་ས་ཁ་སང་བཏང་ཡ། ཕྲུ་གུ་རེད་དེ་ནང་ལ་བསྐུར་བྱས་ཡིན། གཞན་པ་ནམ་རྒྱུན་ལ་མ་ཕིན་འདྲ་བོ་དེ་འདྲ་བསྐུར་གྱི་ཡོད། སློབ་གྲྭ་ཀི་ལ་སི་ཉི་མ་གང་ཟག་ཡིན་དུས་ཟ་ཡ་དུས་ཚོད་འདུག་ཨ། ད་ད་རིང་དེ་ལ་ཟ་ཡ་དུས་ཚོད་མི་འདུག་ཡོད་མ་རེད། སང་ཉིན་ཉི་མ་ཕྱེད་ཀ་མ་ཞིག་འདུག་ཨ་ནི་ཕྲུ་གུ་རེ་རེ་ན་ཨེ་འདྲ་རེ་རེ་ན་བྱི་རིལ་འདྲ་བོ་ཅིག་བླུགས་བྱས་ཡིན། ཨེ་འདྲ་འདུག་ཨ། སྒམ་ཤོག་ཨེ་འདྲ་གཅིག་ནང་ལོགས་གུ་ལ་འདི་གཅིག་དང་ཨེ་འདྲ་གཅིག་གཅིག་གཅིག་ཨེ་འདྲ་བླུགས་ནས་བཏང་ཡ། ཁོང་ཚོ་སྙིང་རྗེ་ཚོ་མཁྱེན་པ་ཨེ་འདྲ་འདྲ་བོ་སྤྲད་འདུག་ཨ་ཕྲུ་གུ་ལ། ཁ་སང་ངེད་ཀྱི་བདེ་སྐྱིད་བར་ཌེ་ལ། ད་བཀྲ་ཤིས་ལྟ་ད། ཊི་ཝི་སྒང་ཚང་མ་ཆུ་གཏོར་གི་འདུག་ཊི་ཝི་སྒང་། ད་ཊི་ཝི་ལ། ཊི་ཝི་སྒང་མ་ཁ་སང་ངས་བདེ་སྐྱིད་བར་ཌེ་ལ་བསྐུར་དུས་ཙང་ངེད་ཀྱི་ཚོན་ཁྲ་བསྐུར་ཡིན་པ། ཚོན་ཁྲ་དང་ཨ་ནི་ཨེ་འདྲ་གྲུ་བཞི་འདྲ་བོ་སྒང་ལ་མི་འདྲ། ཨེ་འདྲ་བྱི་རིལ་འདྲ་བོ་སྒང་ལ་བྱི་རིལ་མ་རེད་ཡང་། རོ་ཛེན་ཡོད་ཨ། ང་ཚོ་རེ་སིན་ཡོད་ཨ། རྒུན་འབྲུམ་སྐམ་སྐྱོ་དེ་འོ་དེ་འདྲ་རེ་རེ་བསྐུར་ཡིན་པ་ཚོན་ཁྲ་ཅིག་སློབ་གྲྭ་ལ་ཚོན་ཁྲ་ཅིག་བསྐུར་ཆོག་མ་རེད་ས། ཚོན་ཁྲ་དེ་ཁོ་རང་ཚོ་ཀི་ལ་སི་ནང་ཉར་ག་ལ་སོ། ཨ་ནི་ངས་ཉར་ཤོག་ཞུ་ལ་ཡིན་པ། དེ་འདི་བཞིན་ད་ཝ་ཧྥལ་གཅིག་གཅིག་དང་ཨེ་འདྲ་གཅིག་གཅིག་འགྲོ་རྗེས་ཕྲུ་གུ་རེད་དེ་ཨེ་འདྲ་སང་ཉིན་བསྐུར་བཞག་ཡིན། ཨ་ནི་རྒྱལ་མཚན་གྱི་བར་ཌེ་ལ་བྲིས་བཞག་ར། ཨ་མ་ད་ཅི་ངས་ལ་ཕའི་ཁ་ལག་ཟ་བ་འདུག་ཁ་ལག་ཞིམ་པོ་དཔེ་བྱུང་སོང་། ཡིན་ནའི་ཚེ་པོ་ཚ་བོ་དཔེ་བྱུང་སོང་། གནམ་གཤིས་ཡོད་དྲོད་འདུག་ད་རིང་ད་ཡོད། ཚང་མ་བདེ་བོ་ཡིན་གྱི་རེད་ད། ཨིན་ཇི་སོང་། ཡུན་རིང་པོ་འགྲོ་ཅིག་ད་ག་ལ་རེད། བྲེལ་ལ་འགྲོ་ཆ། བི་ཌིའོ་འགྲོ་ད་བཟོས་འགྲོ་ད་བེད་ཁོ་ར་བརླག་སོང་། ཅིག་ག་ལ་རེད། བྲེལ་ལ་འགྲོ་ཆ་ད། ལའིབ་ནང་ལ་ཡོད་ར་ད། བྲེལ་ལ་གང་བྱུང་མང་བྱུང་ཡོད་ར་ད། ལས་ཀ་གཅིག་པུ་བྲེལ་ལ་མིན་པ་ཡང་ཟུར་ལ་སོ་སོ་གི་པ་རའི་ཝེ་ཊི་ལས་ཀ་དེ་འདྲ་ཡོད་ར་ད་ཅིག་འོ་དེ་འདྲའི་འདྲ་བོ་བྲེལ་ལ་ཆགས་སོང་ལ་ཡིན་ད། ཡ། ད་ཁོ་སློབ་གྲྭ་ལ་ད་བར་ཌེ་ག་ཅིག་དང་དགེ་རྒན་རྔན་པ་བསྐུར་ཡས་ཚར་ད་མེ་ཏོག་དེ་འདྲའི་བྱས། ཁོ་རང་གི་དེ་ལ་Dank u wel ལབ་བྲིས་སོང་དགེ་རྒན། དེ་དོ Dank u wel ལབ། འདི་ལ་ཕྲུ་གུ་ཚང་མ་ལ་དེ་འདྲ་རེ་རེ་བཅམ། འདི་བུ་ལ་ཨེ་འདྲའི་རྔན་པ་ཐམས་ཅད་བཏོན་སོང་། འདི་དང་ཨེ་འདྲ་གཅིག་གཅིག་བླུགས། འདི་ལ་བསྟན་འཛིན་ནི་ཧིན་ཡ་རིན་འདི་བཟོ་མ་རེད། ཨེ་འདྲ་རེ་བ་ཕྱིན་ད་བསྐུར་བྱས་རེད། སང་ཉིན་འདི་ཚར་སོང་ཕྲུ་གུ་ཆེ། ད་རེས་ཨ་ལུ་མོག་མོག་བཟོས་ཡིན་པ། ད་དེ་ངའི་བུ་མོ་རྡོག་རྡོག་གིས་ད་བླུག་གོ་རེད། དེ་ལ་ང་ཚོ་ལ་ད་མོ་རང་བླུག་གོ་ཡོད་ད། དེ་ཞིམ་པོ་དེ་མ་མ། ཞལ་ལག་མཉེས་པོ་གནང་གོ་མ་མ། Eet smakelijk. ཨ་ནི་པ་པ་ཞིམ་པོ་འདུག་ཨ། ཇོ་ཞིམ་པོ་ཆགས་ད། ཨ་ངས་ད་ཅི། དེ་སི་པན་བཟོས་ཡིན་པ། དེ་སི་པན་བྲོ་བ་ཞིམ་པོ་ཞུ་བར་ཨེར་མ་ཨེར་མ་ཁ་ཚང་། ཨའི། ཨ་ནི་ཚང་མ་ལ་བརྙན་ཐུང་འདི་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་ད་རིང་གི་བརྙན་ཐུང་ད་ག་རང་འགྲོ་བཞིན། ཨ་ནི་རྗེས་ཀྱི་བརྙན་ཐུང་ལ་མཇལ་ཡོང་། ཨ་ནི་གང་མང་མང་སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད་ཚང་མ་ལོ་ལ། ཨ་ནི་རྗེས་འདུ་ཁང་མགྱོགས་པོ་མཇལ་ཡོང་། ཡ་བའི།